新年祝词。 ལོ་གསར་གྱི་ཤིས་ཚིག་同学们，你们好，我们又见面了。欢迎收看《快乐汉藏语》。我们先来复习一下上节课所学的内容。 སློབ་ཕྲུག་ཚོ་སྐད་གཉིས་སློབ་གྲྭ་ལ་གཟིགས་པར་དགའ་བསུ་ཞུ། ད་ང་ཚོས་སློབ་ཁྲིད་བྱེད་ཀྱི་ཡིན། ཐོག་མར་སློབ་ཐུན་གོང་མའི་ནང་དོན་རྣམས་བསྐྱར་སྦྱོང་ཅིག་བྱེད། ཞ་ཞུང་། 聪明，聪明。 སྤྱང་གྲུང་། སྤྱང་གྲུང་། 倾听，倾听。 གཟབ་ཉན། གཟབ་ཉན། 改造，改造。 ལེགས་བཅོས། ལེགས་བཅོས། 妈妈给了你聪明的耳朵，让你去倾听世界。妈妈给了你聪明的耳朵，让你去倾听世界。 ཨ་མས་ཁྱེད་ལ་རྣ་བ་བཟང་པོ་ཞིག་གནང་སྟེ། འཇིག་རྟེན་གྱི་སྒྲ་རྣམས་ལྷུག་པོ་ཉན་ཆོག་ཨ་མས་ཁྱེད་ལ་རྣ་བ་བཟང་པོ་ཞིག་གནང་སྟེ། འཇིག་རྟེན་གྱི་སྒྲ་རྣམས་ལྷུག་པོ་ཉན་ཆོག་同学们，新年的钟声即将敲响，让我们用满腔热情来迎接崭新的一年吧。我们先来学习这节课的新词语、新句子。 སློབ་ཕྲུག་ཚོ། ལོ་གསར་ཤར་ཡོང་བས། ང་ཚོས་དགའ་དགའ་སྤྲོ་སྤྲོ་ཡིས་ལོ་གསར་ལ་དགའ་བསུ་བྱེད་དགོས། ཐོག་མར་ང་ཚོས་མཉམ་དུ་ཐ་སྙད་གསར་པ་ལ་ཅིག་ལྟ། མིང་ཚིག་གསར་པ། 祝词。 ཤིས་ཚིག་ 祝福。 སྨོན་འདུན། 吉祥。 བཀྲ་ཤིས། 新年到，吉祥到，幸运也到了。 ལོ་གསར་ཤར་བྱུང་། ཀུན་ལ་བཀྲ་ཤིས་བདེ་སྐྱིད་འཛོམས། 嘉玲，新年到来，你有什么新年祝词？说来听听。 ནེ་ཙོ། ལོ་གསར་ཤར་ཡོང་དུས་ཁྱེད་ལ་བཀྲ་ཤིས་སྨོན་ཚིག་ཅི་ཡོད་ཅིག་བཤད་དང་། 好，祝大家新年快乐。 ཡ་ལོ། ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ། 没新意，听我说，祝小朋友们在新的一年学业进步，天天向上。 ཚིག་གསར་པ་ཅི་མ་རེད། ཁྱེད་ངས་བཤད་ས་ཉན་ཨ། གྲོགས་པོ་ཆུང་ཆུང་ཚོ་ལོ་གསར་པའི་ནང་སློབ་སྦྱོང་ཡར་རྒྱས་དང་ཉིན་བཞིན་ཡར་ཐོན་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། 那我祝愿爷爷奶奶们新的一年身体健康，阖家团圆。 དེས་ན་ངའི་ཨ་མྱེས་དང་ཨ་ཞེ་ལ་ལོ་གསར་པ་ནང་སྐུ་ཁམས་བདེ་མོ་དང་ཁྱིམ་མི་ལྷན་འཛོམས་ཡོང་བའི་སྨོན་འདུན་ཞུ། 祝愿叔叔阿姨新的一年事业有成，芝麻开花节节高。 ཨ་ཁུ་དང་སྲིང་མོ་རྣམས་ལོ་གསར་པའི་ནང་ལས་གཉེར་ལེགས་འགྲུབ་དང་ཉིན་རེ་བཞིན་ཡར་རྒྱས་ཡོང་བའི་སྨོན་འདུན་ཞུ། 我再来一个有新意的，祝愿大家日日赚钱，月月赚钱，年年赚钱。 ངས་སྨོན་ལམ་གསར་པ་ཞིག་བརྗོད་ན། ཚང་མ་ལ་ཉིན་རེ་ཟླ་རེ་ལོ་རེ་ལ་སྒོར་མོ་མང་པོ་ལེན་པའི་རྟེན་འབྲེལ་ཞུ། 俗气，你钻钱眼儿里了。祝福电视机前的观众朋友财旺福旺运气旺，万马奔腾迎旺年，新年快乐，吉祥如意，扎西德勒。 དེ་ཅི་འདྲ་ཆགས་མ་བྱུང་ཨ། ཁྱེད་སྒོར་མོའི་ནང་འཛུལ་ཐལ། བརྙན་འཕྲིན་འདི་གི་གྲོགས་པོ་ཚོར་ནོར་རྒྱུ་བསོད་ནམས་ལམ་འགྲོ་ཡོང་བའི་སྨོན་འདུན་ཞུ། རྟ་བརྒྱ་མཉམ་གཤིབ་ལོ་གསར་བསུ། ལོ་གསར་ལ་བཀྲ་ཤིས་བདེ་ལེགས། 好了，同学们，看完了这段情景动画，你们知道这些词语的含义是什么吗？ ཡ། སློབ་ཕྲུག་ཚོ། འགུལ་རིས་འདི་ལ་བལྟས་ཚར་བའི་རྗེས་སུ་ད་ང་ཚོས་དེ་རིང་གི་མིང་ཚིག་གསར་པའི་གི་གོ་དོན་ལ་ཅིག་ལྟ། ཐ་སྙད་འགྲེལ་བཤད། 祝词就是在喜庆的仪式上所说的表示祝福的话。 ཤིས་ཚིག་ནི་རྟེན་འབྲེལ་མཛད་སྒོ་ཡི་ཐོག་གནང་བའི་ཤིས་སྨོན་གྱི་ཚིག་ལ་ཟེར། 祝福有两种解释，原指祈求上帝赐福的意思，后来指祝人平安幸福的意思。 སྨོན་འདུན་ནི་གཞན་ལ་བཀྲ་ཤིས་པའི་སྨོན་ལམ་རྒྱག་པ་ལ་ཟེར། 吉祥，吉祥就是幸运、吉利的意思。 བཀྲ་ཤིས་ནི་ལེགས་པའམ་ཕུན་སུམ་ཚོགས་པའི་དོན་ཡིན། 同学们，了解了今天所学的新词语、新句子，现在让我们共同来读一读吧。 སློབ་ཕྲུག་ཚོ། དེ་རིང་གི་མིང་ཚིག་གསར་པ་འདི་རྣམས་སློབ་སྦྱོང་བྱས་ཚར་རྗེས། ད་ང་ཚོས་མཉམ་དུ་གཅིག་འདོན་ཨ། བློ་འདོན་བྱ་རྒྱུ། 祝词，祝词。 ཤིས་ཚིག་ཤིས་ཚིག་ 祝福，祝福。 སྨོན་འདུན། སྨོན་འདུན། 吉祥，吉祥。 བཀྲ་ཤིས། བཀྲ་ཤིས། 新年到，吉祥到，幸运也到了。新年到，吉祥到，幸运也到了。 ལོ་གསར་ཤར་བྱུང་། ཀུན་ལ་བཀྲ་ཤིས་བདེ་སྐྱིད་འཛོམས། ལོ་གསར་ཤར་བྱུང་། ཀུན་ལ་བཀྲ་ཤིས་བདེ་སྐྱིད་འཛོམས། ཕན་ཚུན་རྩེད་མོ་རྩེ་བ། སློབ་ཕྲུག་ཚོ། དེ་རིང་གི་མིང་ཚིག་གསར་པ་རྣམས་ཤེས་ཨེ་བྱུང་། ད་སྐད་སྒྱུར་བ་ནེ་ཙོ་ཡིས་ཁྱེད་ཚོ་ལ་རྒྱུགས་ཤིག་ལེན་གྱི་ཡིན། འོག་གི་ཐ་སྙད་དག་ལས་སྨོན་འདུན་ཞེས་པ་དེ་གང་ཡིན་འཚོལ་དགོས། ཁྱེད་ཚོས་བསམ་བློ་ཞིབ་མོ་བཏང་ནས་ལན་རྒྱོབ། ཡ། སློབ་ཕྲུག་ཚོ། ཁྱེད་ཚོས་ལན་ཡང་དག་པ་དེ་གང་ཡིན། ཁ། སྨོན་འདུན། ཡག་བྱུང་། ལན་འགྲིག་སོང་། 同学们，让我们来复习一下今天所学的新词语。 སློབ་ཕྲུག་ཚོ། ད་ང་ཚོས་དེ་རིང་སློབ་པའི་ཐ་སྙད་གསར་པ་དེ་དག་བསྐྱར་སྦྱོང་ཅིག་བྱེད། 祝词， ཤིས་ཚིག་ 祝词， ཤིས་ཚིག་ 祝福， སྨོན་འདུན། 祝福， སྨོན་འདུན། 吉祥， བཀྲ་ཤིས། 吉祥。 བཀྲ་ཤིས། 同学们，今天我们学了一些新词语，让我们来共同书写一下吧。 དེ་རིང་ང་ཚོས་ཐ་སྙད་གསར་པ་འགའ་སྦྱངས་ཡོད་རེད། ད་ང་ཚོས་མཉམ་དུ་གཅིག་འབྲི་ཞིག་ལྟ་ཨ། ཤིས་ཚིག་祝词。 སྨོན་འདུན། 祝福。 བཀྲ་ཤིས། 吉祥。同学们，今天的课就上到这儿，再见。 སློབ་ཕྲུག་ཚོ། དེ་རིང་གི་སློབ་ཚན་འདི་ནས་མཚམས་བཞག་ལེ་ཡིན། ད་བདེ་མོ་བྱོས།